ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་བོད་གཞིས་བྱེས་གཉིས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ལྷན་རྒྱས་ལ་འཚམས་འདྲི་ཞུ་རྒྱུ་དང་། དེ་རིང་བོད་རྒྱལ་ལོ་2150 བོད་ཟླ་12པའི་ཚེས་13དང་སྤྱི་ལོ་2024ལོའི་སྤྱི་ཟླ་དང་པོའི་ཚེས་24། རེས་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གསར་འགྱུར་གྱི་ལས་རིམ་དེ་སྐུ་ངོ་ཚེ་རིང་དབང་མོས་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་ལས་རིམ་ནང་ལ། ཨ་རིའི་སྲིད་འཛིན་ཟུར་པ་ཁྲོམ་མཆོག་ལ་མངའ་སྡེ་ནིའུ་ཧེམ་ཤར་ནང་དུ་2024ལོའི་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མིའི་སྔོན་འགྲོའི་འོས་བསྡུའི་སྐབས་སུ་རྒྱལ་ཁ་ཐོབ་ཡོད་པའི་སྐོར་དང་། ཁ་སང་མཉམ་འབྲེལ་རྒྱལ་ཚོགས་ཀྱིས་རྒྱ་ནག་ཐོག་ལ་དུས་བཀག་དཔྱད་ཞིབ་ཐེངས་བཞི་པ་དེ་གནང་སྐབས་རྒྱལ་ཁབ་20ལྷག་གིས་བོད་དོན་ལ་རྒྱབ་གཉེར་གནང་བའི་བསམ་ཚུལ་རིགས་མི་འདྲ་བ་24ཕུལ་ཡོད་པའི་སྐོར་དང་། གནས་མཆོག་རྡོ་རྗེ་གདན་དུ་བཀའ་བརྒྱུད་སྨོན་ལམ་ཆེན་པོ་འཚོགས་བཞིན་པ་སོགས་བོད་དང་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད་པས་རིམ་པས་གསན་གཟིགས་གནང་རོགས། ཨ་རིའི་མངའ་སྡེ་ནིའུ་ཧེམ་ཤར་ནང་དུ་2024ལོའི་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མིའི་སྔོན་འགྲོའི་འོས་བསྡུའི་སྐབས་སུ་སྲིད་འཛིན་ཟུར་པ་ཁྲོམ་མཆོག་ལ་རྒྱལ་ཁ་ཐོབ་ཡོད་པ་དང་། དེ་ནི་ཁྲོམ་མཆོག་ལ་སྔོན་འགྲོའི་འོས་བསྡུའི་ནང་དུ་རྒྱལ་ཁ་ཐོབ་པ་ཐེངས་གཉིས་པ་དེ་ཆགས་ཡོད་པ་རེད། བདུན་ཕྲག་གོང་མར་མངའ་སྡེ་ཨའོ་ཝ་ནང་དུ་2024ལོའི་སྤྱི་མཐུན་ཚོགས་པའི་སྔོན་འགྲོའི་འོས་བསྡུའི་ནང་དུ་སྲིད་འཛིན་ཟུར་པ་ཁྲོམ་མཆོག་ལ་རྒྱལ་ཁ་ཆེན་པོ་ཐོབ་པའི་རྗེས་སུ། ཁ་སང་རེས་གཟའ་མིག་དམར་ཉིན་ལ་ནིའུ་ཧེམ་ཤར་མངའ་སྡེའི་ནང་དུ་ཁྲོམ་མཆོག་ལ་བསྐྱར་དུ་རྒྱལ་ཁ་ཐོབ་ཡོད་པ་དང་། ཁ་སང་ཁྲོམ་མཆོག་གིས་ཁོང་རང་ཉིད་ད་ལོའི་སྤྱི་ཟླ་11པའི་མཐའ་མའི་འོས་བསྡུའི་ནང་དུ་ཚུད་ཚར་ཡོད་པ་ལྟ་བུའི་བཀའ་མོལ་གནང་འདུག། We have beaten ངས་བའི་ཌེན་ཕམ་པ་བརྒྱབ་པ་ཡིན། ངས་བསམ་ན་ང་ཚོས་བཤད་པ་དེ་བདེན་པ་རེད། ཕྱི་མི་གནས་སྤོ་བ་དེ་དོན་དག་ཧ་ཅང་གལ་གནད་ཅན་ཞིག་རེད། ཁྲོམ་མཆོག་གི་རྒྱབ་སྐྱོར་བ་ཚོ་ནི་སྔར་བཞིན་ཁོང་ལ་རྒྱབ་སྐྱོར་གཡོ་བ་མེད་པ་བྱེད་དགོས་པ་རེད། I'd lay my life down for that. ངས་ཁྲོམ་གྱི་ཆེད་དུ་སོ་སོའི་ཚེ་སྲོག་ཀྱང་བློས་གཏོང་བྱེད་ཐུབ་ཀྱི་ཡོད། This race འགྲན་བསྡུར་དེ་ད་དུང་མཇུག་སྒྲིལ་ཡོད་མ་རེད། ང་ཚོས་ད་དུང་མངའ་སྡེ་བཅུ་གྲངས་འགའ་ཤས་ནང་ལ་འགྲན་བསྡུར་བྱེད་དགོས་རེད། མངའ་སྡེ་ནིའུ་ཧེམ་ཤར་ནང་དུ་སྲིད་དོན་ཚོགས་པ་གང་གི་ཁོངས་སུ་ཡང་མི་གཏོགས་པའི་རང་དབང་ཅན་གྱི་འོས་འཕེན་པ་མང་པོ་ཞིག་འོས་འཕེན་སར་སླེབས་ཡོད་པའི་རྐྱེན་གྱིས། ད་རེས་ནེ་ཀི་ཧེ་ལི་དང་ཁྲོམ་བར་ལ་ཧེ་བག་ཆེན་པོ་ཞིག་མེད་པ་རེད། མི་མང་ཆེ་བ་དང་གཅིག་པ་རེད། ང་ཚོས་གདམ་ག་གཞན་པ་ཞིག་འཚོལ་གྱི་ཡོད་རེད། གཞན་དེང་སང་ང་ཚོའི་སྲིད་དོན་གྱི་ལྟ་བ་ལངས་ཕྱོགས་དེ་རྦད་དེ་ཁ་ཁ་སོ་སོ་ཆགས་ཚར་བ་རེད། ངས་མི་ཚང་མ་མཉམ་རུབ་བྱས་ནས་ཨ་རི་བ་ངོ་མ་ཞིག་ཆགས་ཐུབ་རྒྱུ་གི་རེ་བ་རྒྱག་གི་ཡོད། སྲིད་འཛིན་ཟུར་པ་ཁྲོམ་མཆོག་གི་སྲས་ད་རིང་འོས་བསྡུ་བྱེད་སའི་ཡུལ་དངོས་སུ་ཕེབས་པ་དང་། ཁོང་ལ་མངའ་སྡེ་དེའི་ནང་དུ་སྲིད་དོན་ཚོགས་པ་གང་གི་ཁོངས་སུ་ཡང་མི་གཏོགས་པའི་རང་དབང་ཅན་གྱི་འོས་འཕེན་པ་འགའ་ཤས་ཤིག་གིས་ལྕམ་ནེ་ཀི་ཧེ་ལི་ལ་འོས་འཕེན་རྒྱུ་ཡིན་པའི་སྐོར་ལ་དགོངས་ཚུལ་ག་རེ་ཡོད་མེད་བཀའ་འདྲི་ཞུས་དུས། ཁོང་གིས་ཁོ་ཚོ་རང་དབང་ཅན་གྱི་མི་གང་ཡང་མ་རེད། ཁོ་ཚོ་དམངས་གཙོ་ཚོགས་པའི་མི་རེད་ཅེས་ལན་འདེབས་གནང་འདུག། They're not independents, they're Democrats. ཁ་སང་འོས་འཕེན་ས་ལ་བའི་ཌེན་གྱི་མཚན་བཀོད་དགོས་པའི་རྟགས་ག་ས་ག་ལ་མཐོང་ཐུབ་ཡོད་པ་དང་། རྒྱུ་མཚན་ནི་དམངས་གཙོ་ཚོགས་པའི་2024ལོའི་སྔོན་འགྲོའི་འོས་བསྡུ་དེ་ཐོག་མ་མངའ་སྡེ་ལྷོ་ཁ་རོ་ལི་ན་ནང་དུ་སྤེལ་རྒྱུའི་རེ་བ་བཅངས་ཡོད་སྟབས། ཁ་སང་ནིའུ་ཧེམ་ཤར་མངའ་སྡེ་ནང་གི་འོས་བསྡུའི་སྐབས་སུ་སྲིད་འཛིན་བའི་ཌེན་གྱི་མཚན་དེ་འོས་ཤོག་ཐོག་ལ་བཀོད་མེད་ཀྱང་། ཁོང་ལ་ལས་སླ་པོའི་ཐོག་ནས་རྒྱལ་ཁ་ཐོན་འདུག། For Trump, South Carolina represents ཁྲོམ་ལ་མཚོན་ན། གལ་ཏེ་ཁོང་གིས་ནེ་ཀི་ཧེ་ལི་དེ་སོ་སོའི་གཞི་རྟེན་ས་ཡི་མངའ་སྡེ་ལྷོ་ཁ་རོ་ལི་ན་ནང་ནས་ཕམ་པ་རྒྱག་ཐུབ་པ་ཡིན་ན། དེ་ནི་གོ་སྐབས་ཡག་པོ་ཞིག་རེད། ཡང་གལ་སྲིད་ལྷོ་ཁ་རོ་ལི་ན་མངའ་སྡེའི་སྤྱི་ཁྱབ་ཟུར་པ་ནེ་ཀི་ཧེ་ལི་ལ་རྒྱལ་ཁ་ཐོབ་པ་ཡིན་ན། གནས་སྟངས་ཁ་ཁ་ཆགས་རྒྱུ་ཡིན་པ་དང་། ནེ་ཀི་ཧེ་ལི་ལགས་ཀྱིས་མངའ་སྡེ་དེའི་ནང་འོས་བསྡུའི་དྲིལ་བསྒྲགས་སྤེལ་འགོ་ཚུགས་རྒྱུ་ལ་ཆུ་ཚོད་འགའ་ཤས་ལས་ལྷག་མེད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཁ་རོ་ལི་ཕུར་སུ་ཐི་ལགས་ནས་མངའ་སྡེ་ནིའུ་ཧེམ་ཤར་ནང་གི་ནཱ་ཤུ་ཝ་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ཁ་སང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལས་འཛིན་ལྷན་ཚོགས་ཀྱི་ངོས་ནས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐད་ནས་དཔྱད་ཞིབ་ཐེངས་བཞི་པ་དེ་གནང་ཡོད་པ་དང་། ཚོགས་ཞུགས་རྒྱལ་ཁབ་20ལྷག་གིས་བོད་དོན་དང་འབྲེལ་ནས་རྒྱ་ནག་ལ་བསམ་ཚུལ་མི་འདྲ་བ་24ཙམ་ཞིག་བཏོན་གནང་ཡོད་པའི་སྐོར། དཀོན་མཆོག་དོན་གྲུབ་ལགས་ནས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། ཁ་སང་ཕྱི་ཚེས་23གི་ཉིན་འཚོགས་པའི་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལས་འཛིན་ལྷན་ཚོགས་ཀྱི་ཚོགས་འདུ་གི་སྟེང་། རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་ཐད་དུས་བཅད་བསྐྱར་ཞིབ་བྱས་ཤིང་། སྐབས་དེར་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཁོངས་རྒྱལ་ཁབ་20ཡིས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དང་འབྲེལ་ནས་བསམ་ཚུལ་བཏོན་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཁོངས་རྒྱལ་ཁབ་དག་ལ་ལོ་བཞི་ནས་ལྔ་རེ་གི་མཚམས་སུ་འགྲོ་བ་མིའི་ཐོབ་ཐང་གི་ཐད་དུས་བཅད་བསྐྱར་ཞིབ་ཐེངས་རེ་བྱེད་ཀྱི་ཡོད་པ་ལྟར། ད་ཐེངས་ཀྱི་བསྐྱར་ཞིབ་ཚོགས་འདུ་གི་སྐབས། ཚོགས་ཁོངས་རྒྱལ་ཁབ་དག་གིས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་སོགས་དང་འབྲེལ་ནས་བསམ་ཚུལ་རིགས་མི་འདྲ་བ་24བཏོན་འདུག། དེ་ཡང་གཙོ་བོ་བོད་ནང་དུ་བཅའ་སྡོད་སློབ་གྲྭ་བཙུགས་ནས་བོད་ཀྱི་སློབ་ཕྲུག་ས་ཡ་གཅིག་ལྷག་ཁྱིམ་མི་དང་མི་རིགས་རང་གི་སྐད་ཡིག་དང་ཆོས་ལུགས། རིག་གནས་སོགས་དང་ཁ་བྲལ་དུ་བཅུག་ཡོད་པའི་གནད་དོན་གླེང་ཡོད་ཅིང་། གཞན་ཡང་རྒྱ་ནག་གཞུང་གིས་བོད་མི་དག་གང་བྱུང་གི་ངང་འཛིན་བཟུང་བཀག་ཉར་བྱེད་བཞིན་པ་དང་། བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་བྱ་རྒྱུའི་ཐོབ་ཐང་མེད་པར་བཏང་ཡོད་པ་སོགས་ཀྱི་གནད་དོན་གླེང་ནས། བཅའ་སྡོད་སློབ་གྲྭ་ཁག་སྒོ་རྒྱག་རྒྱུ་དང་། ཉེས་མེད་འཛིན་བཟུང་བྱས་པའི་བོད་མི་རྣམས་གློད་གྲོལ་གཏོང་རྒྱུ་སོགས་ཀྱི་འབོད་སྐུལ་བྱས་འདུག། མཉམ་འབྲེལ་རྒྱལ་ཚོགས་ནས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ཐད་ཀྱི་བསྐྱར་ཞིབ་ཚོགས་འདུ་མ་འཚོགས་པའི་སྔ་ཉིན་དེར། ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨ་ཟི་ར་ཟེ་ཡ་མཆོག་ནས་ཀྱང་ཧེལ་སིན་ཁིའི་འགྲོ་བ་མིའི་ཐོབ་ཐང་ཐེབས་རྩ་ཁང་གིས་གོ་སྒྲིག་བྱས་པའི་ཚོགས་ཐོག་ཏུ་གཏམ་བཤད་སྤེལ་ཏེ། For decades, the PRC has developed a draconian system of repression that aims to Sinicize Tibetan Buddhism. འདས་པའི་ལོ་བཅུ་ཕྲག་ཁ་ཤས་ཀྱི་རིང་རྒྱ་ནག་གཞུང་གིས་བོད་ལ་དྲག་གནོན་ཚབས་ཆེན་བྱས་ཤིང་། བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་བ་ཅེས་པའི་སྲིད་ཇུས་སོགས་ལག་བསྟར་གྱིས་བོད་མིའི་སྐད་ཡིག་དང་ཆོས་ལུགས། རིག་གཞུང་བཅས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་དག་རྩ་མེད་དུ་གཏོང་བཞིན་པ་དང་། བྱིས་སྐྱོང་ཁང་ནས་འགོ་བཙུགས་ཏེ་བོད་ཀྱི་བྱིས་པ་རྣམས་གཞུང་གིས་བཙུགས་པའི་བཅའ་སྡོད་སློབ་གྲྭར་བསྐྱལ་ནས། ཁོ་ཚོ་བོད་ཀྱི་སྐད་ཡིག་དང་རིག་གནས་ཀྱི་ཁོར་ཡུག་ནས་ཁ་བྲལ་དུ་བཅུག་ཡོད་པ་སོགས་ཀྱི་གནད་དོན་ཁག་གླེང་འདུག། དེ་མིན་ཐེངས་འདིའི་བསྐྱར་ཞིབ་དང་འབྲེལ་ནས་ཨ་རིའི་གཞུང་གི་ལངས་ཕྱོགས་ཀྱི་ཐད་གསལ་བསྒྲགས་དོན་ཚན་བརྒྱད་ཅན་ཞིག་སྤེལ་ཡོད་པའི་ནང་དུ་ཡང་། རྒྱ་གཞུང་གིས་བོད་དང་ཞིན་ཅང་། ཧོང་ཀོང་བཅས་ཀྱི་མི་གང་བྱུང་འཛིན་བཟུང་བྱས་པ་དག་གློད་གྲོལ་གཏོང་རྒྱུ་དང་། བཅའ་སྡོད་སློབ་གྲྭ་བཙུགས་པ་སོགས་ཀྱིས་བོད་དང་ཞིན་ཅང་དུ་རྒྱ་སྒྱུར་གྱི་སྲིད་ཇུས་ལག་བསྟར་བྱ་བཞིན་པ་མཚམས་འཇོག་རྒྱུ། མཉམ་འབྲེལ་རྒྱལ་ཚོགས་ཀྱི་མི་སྣ་བཀག་རྒྱ་མེད་པའི་ཐོག་ནས་བོད་དང་ཞིན་ཅང་དུ་འགྲོ་རུ་འཇུག་རྒྱུ་སོགས་ཀྱི་དགོས་འདུན་བཏོན་འདུག། ཡང་རྒྱ་གཞུང་གི་མགྲིན་ཚབ་པས་ཚོགས་འདུ་འདིའི་ཐད་གསར་འགོད་ལྷན་ཚོགས་ཀྱི་སྟེང་བཤད་དོན་ལ། 中国人权事业取得了历史性的成就。 རྒྱ་ནག་གིས་དུས་རབས་དང་མཐུན་ཞིང་སོ་སོའི་རྒྱལ་ཁབ་ཀྱི་གནས་ཚུལ་དང་འཚམ་པའི་འགྲོ་བ་མིའི་ཐོབ་ཐང་འཕེལ་རྒྱས་གཏོང་རྒྱུའི་ལམ་ཁ་ཞིག་རྙེད་ཡོད་ལ། འགྲོ་བ་མིའི་ཐོབ་ཐང་གི་ཐད་གྲུབ་འབྲས་ཆེན་པོ་བླངས་ཡོད་པར་བཤད་འདུག། རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་ཐད་བསྐྱར་ཞིབ་ཚོགས་འདུ་འཚོགས་བཞིན་པའི་སྐབས་སུ། ཇི་ནི་ཝ་གི་ཚོགས་ཁང་གི་མདུན་དུ་བོད་མི་དང་ཡུ་གུར་བ། ཧོང་ཀོང་བ་དང་རྒྱ་ནག་གི་དམངས་གཙོ་དོན་གཉེར་བ་སོགས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་ཀྱང་སྤེལ་འདུག། བཀའ་བརྒྱུད་སྨོན་ལམ་ཆེན་མོ་ཐེངས་38པ་དེ་བཞིན་ཚེས་14ཉིན་ནས་འགོ་ཚུགས་ཀྱིས་ཚེས་25ཡི་བར་གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་ཆེན་མོའི་ཉེ་འཁྲིས་སུ་ཆགས་པའི་བཀའ་བརྒྱུད་དགོན་པའི་ནང་དུ་འཚོགས་བཞིན་པ་དང་། དེ་ཡང་ཐོག་མར་སྔོན་འགྲོ་ཡི་གསུང་ཆོས་ཉིན་གྲངས་གསུམ་དང་། སྨོན་ལམ་དངོས་གཞི་ཉིན་གྲངས་བརྒྱད་རིང་ལ་འཚོགས་རྒྱུ་ཡིན་པའི་སྐོར། འདི་ག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ལགས་ནས་བཞུགས་སྒར་རྡ་རམ་ས་ལ་ནས་གནས་ཚུལ་ངོ་སྤྲོད་གནང་གི་རེད། བཀའ་བརྒྱུད་སྨོན་ལམ་ཆེན་མོ་ཐེངས་38པ་དེ་བཞིན་འདི་ཚེས་14ནས་འགོ་བཙུགས་ནས་ཚེས་25འི་བར་གནས་མཆོག་རྡོ་རྗེ་གདན་མཆོད་རྟེན་རིན་པོ་ཆེའི་ཉེ་འཁྲིས་སུ་ཆགས་པའི་བཀའ་བརྒྱུད་སྨོན་ལམ་གྱི་ཚོགས་ཁང་དུ་འཚོགས་གནང་བཞིན་ཡོད་པ་རེད་ལ། དེ་ཡང་ཐོག་མར་སྔོན་འགྲོའི་གསུང་ཆོས་ཉིན་གྲངས་གསུམ་དང་། སྨོན་ལམ་དངོས་གཞི་ཉིན་གྲངས་བརྒྱད་རིང་འཚོགས་བཞིན་ཡོད་པ་དང་སྦྲགས། སྨོན་ལམ་དེ་ལྟར་ཞིག་འཚོགས་དགོས་པའི་སྐོར་ལ། སངས་རྒྱས་ཀྱི་བསྟན་པ་དར་ཞིང་རྒྱས་པ་དང་། འགྲོ་བ་ཀུན་ལ་ཞི་བ་དང་བདེ་བ་འབྱུང་བའི་ཆེད་དུ་དང་། ལྷག་པར་དུ་འཛམ་གླིང་ཞི་བདེ་དེད་དཔོན་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་། དཔལ་རྒྱལ་དབང་ཀརྨ་པ་ཨོ་རྒྱན་འགྲོ་དོན་འཕྲིན་ལས་རྡོ་རྗེ་མཆོག་དང་བཀའ་བརྒྱུད་རྒྱལ་བ་ཡབ་སྲས་རྣམས་ཀྱིས་གཙོས་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཞབས་པད་བརྟན་གྱི་མཛད་འཕྲིན་རྒྱས་པོ་གི་ཕྱིར་དུ་འཚོགས་ཀྱི་ཡོད་རེད། དེ་ནས་དམིགས་བསལ་ལོ་འདིར་རྒྱལ་དབང་ཀརྨ་པ་གི་དགོངས་བཞེད་ལྟར་དུ་བྱམས་མགོན་རྡོ་རྗེ་འཆང་སྐལ་ལྡན་རྟ་ཡི་སི་ཏུ་རིན་པོ་ཆེ་བཀའ་བརྒྱུད་སྨོན་ལམ་ཆེན་པོའི་ཚོགས་མགོན་དུ་ཕེབས་ནས། རྒྱ་བལ་འབྲུག་གསུམ་ལ་ཡོད་པའི་བཀའ་བརྒྱུད་པའི་དགོན་སྡེ་ཁག་མཉམ་འཛོམས་ཀྱིས་བཀའ་བརྒྱུད་སྨོན་ལམ་ཆེན་པོ་གསུང་བཞིན་པ་ཡིན། དམིགས་བསལ་ལོ་འདིའི་ནང་ལོགས་ལ་ཨ་ནི་འདོན་ཆ་དེ་ཨ་ནི་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་གྲངས་འབུམ་10དང་། དེ་ག་ནང་བཞིན་གྱི་དམ་ཚིག་རྡོ་རྗེ་བཟླས་པ་གི་བསྙེན་པ་དུང་གཅིག་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ཨ་ནི་དག་སྒྲོག་བྱེད་ཡག་གི་གཙོ་བོ་འདོན་ཆ་དེ་དེ་ཆགས་བསྡད་ཡོད་ཟེར་ཞུ་ཡག་ཡིན། དེ་བཞིན་ད་རེས་འཚོགས་བཞིན་པའི་བཀའ་བརྒྱུད་སྨོན་ལམ་ཆེན་མོའི་ཐོག་གཙོ་བོ་ཏཱའི་སི་ཏུ་རིན་པོ་ཆེ་མཆོག་དང་རྒྱ་བལ་འབྲུག་གསུམ་ནང་ཡོད་པའི་བཀའ་བརྒྱུད་དགོན་སྡེ་གྲྭ་ཚང་ཁག་གི་བླ་སྤྲུལ་གཙོས་པའི་གྲྭ་བཙུན་ཐོ་འགོད་བྱུང་བ་4600ལྷག་ལྷན་འཛོམས་ཀྱིས་སྨོན་ལམ་གསུང་བཞིན་ཡོད་པ་རེད་འདུག། གཞི་རྩའི་བཀའ་བརྒྱུད་སྨོན་ལམ་ཆེན་པོ་འདི་ནི་ཀརྨ་པ་སྐུ་ཕྲེང་བདུན་པ་ཆོས་གྲགས་རྒྱ་མཚོའི་སྐབས་ཐོག་མར་བྱུང་བ་ཞིག་ཡིན་པ་དང་། ཕྱིས་སུ་བོད་ནང་དུས་འགྱུར་རིམ་པར་བྱུང་བར་བརྟེན་སྨོན་ལམ་ཚོགས་ཐུབ་མེད་ན་ཡང་། ཕྱི་ལོ་1983ལོར་སྐྱབས་རྗེ་ཀ་ལུ་རིན་པོ་ཆེ་མཆོག་དང་བོ་དཀར་རིན་པོ་ཆེ་མཆོག་རྣམ་གཉིས་ནས་རྒྱ་གར་དུ་བསྐྱར་གསོ་གནང་བ་ཞིག་ཡིན་པ་དང་། ཕྱི་ལོ་2004ལོར་ཀརྨ་པ་མཆོག་ནས་བཀའ་བརྒྱུད་སྨོན་ལམ་སྐབས་དགེ་འདུན་པའི་ན་བཟའ་དང་ན་བཟའི་ཚོན་མདོག་དེ་བཞིན་ཆོས་གོས་རྣམ་གསུམ་གཙོས་པའི་སྒྲིག་གཞི་སོགས་དུས་ཁྲིམས་དང་མཐུན་པར་བསྐྱར་བཅོས་མཛད་དེ། ལོ་ལྟར་དབྱིན་སྐད་དང་རྒྱ་ཡིག་གཙོས་པའི་སྐད་རིགས་མི་འདྲ་བ་12ཙམ་གྱི་ཐོག་སྐད་སྒྱུར་བྱས་ཏེ། མུ་མཐུད་ནས་བཀའ་བརྒྱུད་སྨོན་ལམ་ཆེན་མོ་འདི་ཚོགས་གནང་གི་ཡོད་པ་མཁན་པོ་སྐལ་བཟང་ཉི་མ་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན། ཨུ་རུ་སུས་ཡུ་ཁུ་རེན་གྱི་རྒྱལ་ས་ཀི་ཧྥུ་ལ་མུ་མཐུད་ནས་རྒོལ་རྡུང་གཏོང་གི་ཡོད་པ་དང་བསྟུན་ནས། ནུབ་ཆིངས་སྒྲིག་འཛུགས་ཀྱིས་ཡུ་ཁུ་རེན་ལ་གོ་མཚོན་རོགས་རམ་འཕར་མ་སྤྲོད་རྒྱུ་དང་། སོ་སོ་ཡི་མཛོད་ཁང་དུ་གོ་མཚོན་མང་དུ་གཏོང་ཆེད་མདེའུ་ཉོ་སྒྲུབ་བྱ་རྒྱུའི་གན་རྒྱ་ཆེན་པོ་ཞིག་བཞག་ཡོད་པའི་སྐོར། བསོད་ནམས་དབྱངས་མཚོ་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། གཟའ་མིག་དམར་གྱི་སྔ་དྲོར་ཨུ་རུ་སུས་ཡུ་ཀེ་རེན་གྱི་རྒྱལ་ས་ཀིབ་ཁུལ་ལ་མེ་ཤུགས་འཕུར་མདའ་རྒོལ་རྡུང་བཏང་པའི་རྐྱེན་གྱིས་ཉུང་མཐར་རྫོང་ཁག་གསུམ་ནས་མི་22ལ་རྨས་སྐྱོན་ཕོག་ཡོད་པ་རེད་འདུག། ད་དུང་དེའི་རྐྱེན་གྱིས་ཐོག་བརྩེགས་ཅན་གྱི་སྡོད་ཁང་ཁ་ཤས་གཙོས་པའི་ཁང་པ་མང་པོ་གཏོར་བཤིག་ཕྱིན་ཡོད་པ་རེད། རང་ལོ་32སོན་པའི་སྡོད་ཁང་གི་བདག་པོ་ཞིག་གིས། Мені подзвонив сусід, сказав, щоб я приїхав, тому що ངའི་ཁྱིམ་མཚེས་ཀྱིས་ང་ལ་ཁ་པར་བཏང་པའི་རྗེས་ལ་ང་ཚོའི་སྡོད་ཁང་ལ་ཕྱིན་པ་ཡིན། ང་འདིར་ཡོང་དུས་ངའི་བཟའ་ཟླ་མཐོང་རྒྱུ་མི་འདུག་ཁོ་རང་སྨན་ཁང་ལ་སྐྱེལ་ཚར་བ་རེད་འདུག་ཅེས་བརྗོད་ཡོད། སྡོད་ཁང་ལ་མེ་ཤོར་ནས་དུ་བ་སླེབས་པའི་རྐྱེན་གྱིས་མི་དང་གཅེས་ཉར་སེམས་ཅན་རྣམས་དབུགས་གཏོང་རྒྱུར་དཀའ་ངལ་འཕྲད་པ་རེད་འདུག། Коти སྡོད་ཁང་ནང་ལ་དུ་བ་འཕྱུར་ནས་ང་ཚོའི་ཞི་མིའི་དབུགས་བསགས་ཐེབས་འདུག། ངའི་བཟའ་ཟླར་དཀའ་ངལ་གཅིག་པ་འཕྲད་ནས་སྨན་བཅོས་བྱས་བསྡད་ཡོད་རེད་ཅེས་བརྗོད་འདུག། གྲོང་ཁྱེར་གྱི་དམག་སྒར་འཛིན་སྐྱོང་ཁང་གིས་བཤད་ན་སྨན་པ་ཚོས་རྨས་སྐྱོན་ཕོག་མཁན་གཅིག་གི་སྲོག་སྐྱོབ་ཐབས་བྱེད་བཞིན་ཡོད་པ་རེད་འདུག། ཡུ་ཀེ་རེན་གྱི་གནམ་དམག་ཚན་པས་ཟེར་ན་ཨུ་རུ་སུས་ཁ་སང་ཁྱོན་བསྡོམས་མེ་ཤུགས་འཕུར་མདའ་41འཕངས་པ་ནས་22རྩ་མེད་བཟོས་ཐུབ་ཡོད་པ་རེད། ཡུ་ཀེ་རེན་གྱི་ནུབ་ཕྱོགས་མཉམ་ལས་པ་དང་མཐུན་ཕྱོགས་རྒྱལ་ཁབ་རྣམས་ལ་ཚད་མཐོའི་མཁའ་ལམ་སྲུང་སྐྱོབ་མ་ལག་ཕོན་ཆེན་པོ་རོགས་རམ་དགོས་ཀྱི་ཡོད་ཅེས་བསྐྱར་ཟློས་བྱེད་བཞིན་ཡོད་པ་ལྟར། ནེ་ཊོའམ་བྱང་ཨ་ཊ་ལན་ཊིག་ཆིངས་ཡིག་ཚོགས་པས་མཐུན་ཕྱོགས་རྒྱལ་ཁབ་མང་པོའི་ཚབ་བྱས་ཏེ། དངུལ་ཡོ་རོ་ཐེར་འབུམ་1.1གནས་པ། MM155བྱས་པའི་མདེའུ་ཕོན་ཆེན་པོ་ཉོ་རྒྱུའི་གན་རྒྱར་མོས་མཐུན་གནང་ཡོད་པ་རེད་འདུག། མཚོན་ཆ་ཉོ་རྒྱུའི་ཁོངས་ནས་དུམ་བུ་གཅིག་ཡུ་ཀེ་རེན་ལ་དགོས་མཁོ་ཆེན་པོ་ཡོད་པ་ལྟར་སྤྲོད་རྒྱུ་ཡིན་པ་རེད་འདུག། Increased production of ammunition is མཚོན་ཆ་ཕོན་ཆེན་པོ་བཟོ་རྒྱུ་ནི་ཡུ་ཀེ་རེན་ལ་མུ་མཐུད་དུ་རྒྱབ་སྐྱོར་བྱེད་རྒྱུར་ཞེ་དྲག་དགོས་མཁོ་ཆེན་པོ་ཆགས་ཡོད་པ་རེད། གང་ཡིན་ཟེར་ན་ད་བར་དུ་ང་ཚོ་སོ་སོའི་མཛོད་ཁང་ལ་ཡོད་པའི་མཚོན་ཆ་སྤྲད་བསྡད་པ་རེད། ཡུ་ཀེ་རེན་གྱི་མཚོན་ཆ་བེད་སྤྱོད་གཏོང་སྟངས་ལ་གཞིགས་དུས་ང་ཚོས་བཟོ་སྐྲུན་རྒྱ་ཆེ་རུ་གཏོང་དགོས་ཀྱི་ཡོད་པ་ལྟར་ང་ཚོས་དེ་བྱེད་བཞིན་ཡོད་ཅེས་གསུངས་འདུག། To continue to provide support to Ukraine. རོའི་ཊར་གསར་ཁང་ལ་གནས་ཚུལ་ཡོང་ཁུངས་ཀྱིས་བཤད་ན། ཧྥ་རན་སི་དང་འཇར་མ་ནིའི་མཚོན་ཆ་བཟོ་མཁན་ཁག་གཉིས་ཀྱིས་མདེའུ་རྣམས་བཟོ་རྒྱུ་ཡིན་པ་རེད་འདུག། གནས་ཚུལ་དེ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། པ་ལི་སི་ཐན་འཕྲོད་བསྟེན་ལས་ཁུངས་ཀྱིས་གྷ་ཛ་ནང་དུ་རྐྱེན་འདས་སུ་ཕྱིན་པའི་མི་འབོར་25000ལས་བརྒལ་ཡོད་པ་བརྗོད་འདུག། ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་དཔོན་རིགས་ཚོས་ཀྱང་གྷ་ཛ་ནང་དུ་བཀྲེས་སྐོམ་དང་ནད་ཡམས་སོགས་ཀྱི་དཀའ་ངལ་ཇེ་ཆེར་འགྲོ་བཞིན་ཡོད་པའི་ཉེན་བརྡ་བཏང་འདུག། འོན་ཏེ་ཨི་ཟི་རལ་གྱིས་ད་ལྟ་གྷ་ཛ་ནང་གི་སྐྱོབ་གསོ་བགོ་འགྲེམས་བྱེད་ཕྱོགས་ཐད་ནས་གནད་དོན་འབྱུང་གི་འདུག་ཅེས་བརྗོད་བཞིན་པ་རེད། དེང་སང་གྷ་ཛ་ལུང་ཕྱོགས་སུ་འབྲུ་རིགས་མི་འདང་བ་དང་ནད་ཡམས་ཁྱབ་གདལ་སོགས་ཀྱི་རྐྱེན་པས་མི་ཆོས་རིང་ལུགས་ཐད་ཀྱི་ཉམས་ཉེན་ཆེ་རུ་འགྲོ་བཞིན་འདུག་ཅེས་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཡིག་ཆེན་མོ་ཨན་ཐོ་ནིའོ་གུ་ཐེ་རེ་སི་ལགས་ནས་ཉེན་བརྡ་བཏང་གནང་འདུག། People are dying not only ཡུལ་དེའི་མི་ཚོས་ལྟོ་གོས་ཁྲོད་ནས་འདས་གྲོངས་སུ་ཕྱིན་ཡོད་པ་མ་ཟད། འབྲུ་རིགས་དང་འཐུང་ཆུ་མི་འདང་བ། གློག་དང་སྨན་རྫས་སོགས་ཆད་ནས་འདས་གྲོངས་སུ་ཕྱིན་ཡོད་པ་རེད། ཡང་མི་འགའ་ཤས་ཉེན་གཡོལ་དུ་འགྲོ་ས་ཡི་ས་རྒྱ། དེང་སང་གྷ་ཛ་ལུང་ཕྱོགས་སུ་འབྲུ་རིགས་མི་འདང་བ་དང་ནད་ཡམས་ཁྱབ་གདལ་སོགས་ཀྱི་རྐྱེན་པས་མི་ཆོས་རིང་ལུགས་ཐད་ཀྱི་ཉམས་ཉེན་ཆེ་རུ་འགྲོ་བཞིན་འདུག་ཅེས་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཡིག་ཆེན་མོ་ཨན་ཐོ་ནིའོ་གུ་ཐེ་རེ་སི་ལགས་ནས་ཉེན་བརྡ་བཏང་གནང་འདུག། People are dying not only ཡུལ་དེའི་མི་ཚོས་ལྟོ་གོས་ཁྲོད་ནས་འདས་གྲོངས་སུ་ཕྱིན་ཡོད་པ་མ་ཟད། འབྲུ་རིགས་དང་འཐུང་ཆུ་མི་འདང་བ། གློག་དང་སྨན་རྫས་སོགས་ཆད་ནས་འདས་གྲོངས་སུ་ཕྱིན་ཡོད་པ་རེད། ཡང་མི་འགའ་ཤས་ཉེན་གཡོལ་དུ་འགྲོ་ས་ཡི་ས་རྒྱ་ཇེ་ཆུང་འགྲོ་གི་ཡོད་པ་རེད། To escape the fighting. མཉམ་འབྲེལ་རྒྱལ་ཚོགས་ཀྱིས་ད་ལྟ་གྷ་ཛ་ནང་དུ་མི་ས་ཡ་2300000ལྷག་བཟའ་བཏུང་འདང་མི་འདང་གི་དཀའ་ངལ་ནང་དུ་ཚུད་བསྡད་ཡོད་པ་དང་། དེ་ཚོའི་ནང་ནས་མི་3080000ལྷག་ལ་འབྲུ་རིགས་མི་འདང་བའི་དཀའ་ངལ་དེ་ཧ་ཅང་ཚབས་ཆེན་པོ་ཆགས་ཡོད་པ་རེད་ཅེས་བརྗོད་འདུག། འོན་ཏེ་ཨི་ཟི་རལ་གྱི་སྐམ་དམག་གིས་ཁོ་ཚོས་གྷ་ཛ་ལུང་ཕྱོགས་སུ་མི་ཆོས་དགེ་བའི་རོགས་སྐྱོར་དངོས་ཟོག་མང་པོ་ཞིག་མངགས་གཏོང་བྱས་ཡོད་ཀྱང་། ཡུལ་དེར་སྐྱོབ་གསོ་བགོ་འགྲེམས་བྱེད་དུས་ཧ་མ་སི་དྲག་སྤྱོད་རྩ་འཛུགས་ཀྱིས་རོགས་སྐྱོར་དངོས་ཟོག་ཆ་ཤས་ཤིག་བཙན་འཕྲོག་བྱས་ཡོད་པ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱིས་སྐྱོབ་གསོ་བགོ་འགྲེམས་བྱེད་སྟངས་དེ་དོན་ཐོག་འཁྱོལ་ཐུབ་པ་ཞིག་ཡོང་གི་མེད་པ་རེད་ཅེས་བརྗོད་འདུག། We know that the humanitarian situation in Gaza is better than གྷ་ཛ་ནང་གི་མི་ཆོས་དགེ་བའི་རོགས་སྐྱོར་གྱི་གནས་སྟངས་དེ་ཧ་མ་སི་ཡི་བཤད་སྟངས་ལས་ཡག་པོ་ཡོད་པ་དེ་ཚང་མས་མཁྱེན་གྱི་ཡོད་རེད། ཡིན་ནའི་གྷ་ཛ་ནང་དུ་སྐྱོབ་གསོ་བགོ་འགྲེམས་བྱེད་ཕྱོགས་ཐད་ནས་གནད་དོན་འགའ་ཤས་འབྱུང་གི་ཡོད་པ་དེ་ཡང་བདེན་པ་རེད། Within Gaza, within the humanitarian organizations that are operating. གོང་ཞུས་གནད་དོན་དེ་ལ་ཧ་མ་སི་དང་མཉམ་འབྲེལ་རྒྱལ་ཚོགས་གཉིས་ཆ་ནས་ལན་འདེབས་བྱས་མེད་པ་དང་། ཨི་ཟི་རལ་སྐམ་དམག་གིས་དམག་འཁྲུག་མ་བྱུང་སྔོན་ལ། ཉིན་ལྟར་དོས་སྐྱེལ་མོ་ཊ་400ནས་500ཙམ་གྱིས་ཨི་ཟི་རལ་ནས་གྷ་ཛ་ནང་དུ་འགྲོ་དགོས་པ་དང་། དེང་སང་ཆ་སྙོམས་ཉི་མ་རེ་རེ་ལ་དོས་སྐྱེལ་མོ་ཊ་200ཙམ་གྱིས་འགྲོ་དགོས་པ་དང་། དེ་ཚོའི་ནང་ནས་རོགས་སྐྱོར་དངོས་ཟོག་བྱེད་མཁན་མོ་ཊ་150ཙམ་ཡོད་པ་བརྗོད་འདུག། པ་ལི་སི་ཐན་དཔོན་རིགས་ཀྱིས་ད་ལྟ་གྷ་ཛ་ནང་དུ་བཟའ་བཏུང་མི་འདང་བའི་དཀའ་ངལ་འཕྲད་ཐོག་གྷ་ཛ་ལྷོ་རྒྱུད་ཀྱི་སློབ་གྲྭ་ཁག་དང་ཉེན་གཡོལ་ཁང་གི་ནང་དུ་པ་ལི་སི་ཐན་མི་ས་ཡ་1ལྷག་ཙམ་གྱིས་འཚང་ཁ་བརྒྱབ་ནས་བསྡད་ཡོད་སྟབས། འཕྲོད་བསྟེན་གྱི་ཆ་རྐྱེན་སྐྱོ་བོ་ཡིན་པའི་རྐྱེན་གྱིས་ནད་ཡམས་ཁྱབ་གདལ་ཤུགས་ཆེར་འགྲོ་བཞིན་ཡོད་པའི་ཉེན་བརྡ་བཏང་འདུག། ونظرا للأعداد الكثيرة من المواطنين. གནས་དེ་ལ་མི་འབོར་མང་དྲགས་ནས་ནད་ཡམས་འགའ་ཤས་ཁྱབ་གདལ་འགྲོ་འགོ་ཚུགས་ཚར་འདུག། ད་ལྟ་སྤུ་གུ་ཚུད་པའི་མི་མང་པོ་ཞིག་ལ་ཕོ་རྒྱུ་ཡི་ན་ཚ་དང་དབུགས་གཏོང་ལེན་བྱེད་ཁག་པོ་ཡིན་པའི་ན་ཚ། དེ་བཞིན་པགས་ནད་ལ་སོགས་པ་ནད་ཡམས་མང་པོ་ཞིག་འགོས་ཁྱབ་འགྲོ་གི་ཡོད་པ་རེད། ཨི་ཟི་རལ་དམག་གིས་བརྗོད་དོན་ལྟར་ན། གྷ་ཛ་བྱང་རྒྱུད་ལ་གཏོར་རྒོལ་གཏོང་དུས་ཡུལ་དེའི་པ་ལི་སི་ཐན་མི་ས་ཡ་1ཙམ་གྱིས་གྷ་ཛ་ལྷོ་རྒྱུད་དུ་ཉེན་གཡོལ་ཕྱིན་ནས་མི་ཆོས་རིང་ལུགས་ཀྱི་ཉམས་ཉེན་ཆེ་རུ་ཕྱིན་ཡོད་པ་དང་། དམག་ཕྱོགས་ནས་བརྗོད་དོན་ལྟར་ན། ཉེན་གཡོལ་དུ་ཕྱིན་པའི་མི་ཚོས་ད་ལྟ་རང་ཡུལ་དུ་ལོག་པ་ཡིན་ན་ཡང་། གཅིག་ནས་བདེ་འཇགས་ལ་ཁག་ཐེག་མེད་པ་དང་། གཉིས་ནས་ཁོ་ཚོའི་ནང་ནས་མི་ཕྱེད་ཀ་ཙམ་གྱི་སྡོད་གནས་གཏོར་བཤིག་བཏང་ཚར་བ་རེད། ضلش إشي في البلد. རྒྱལ་ཁབ་འདི་ལ་ཚང་མ་མེད་པ་ཆགས་སོང་། སློབ་གྲྭ་དང་སློབ་གྲྭ་ཆེན་མོ། དེ་ག་ནང་བཞིན་འཕྲོད་བསྟེན་ཞབས་ཞུ་སོགས་ཡོད་ཚད་མེད་པ་ཆགས་ཚར་སོང་། ད་མ་འོངས་པར་སྤུ་གུ་ཚོའི་གནས་སྟངས་དེ་ག་འདྲ་ཆགས་ཀྱི་རེད། ཁོ་ཚོའི་འཚོ་བ་དེ་ག་འདྲ་སྐྱེལ་དགོས་ཀྱི་རེད། بعد هيك. ད་ལྟ་གྷ་ཛ་ལུང་ཕྱོགས་སུ་དམག་འཁྲུག་ད་དུང་མཚམས་བཞག་མེད་པ་དང་། ཡུལ་དེའི་མི་ཆོས་རིང་ལུགས་ཀྱི་ཉམས་ཉེས་ཆེ་རུ་འགྲོ་བཞིན་པ་དང་བསྟུན་ནས། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་དམག་འཁྲུག་གང་མགྱོགས་མཚམས་འཇོག་བྱེད་དགོས་པའི་འབོད་སྐུལ་བྱེད་ཤུགས་ཀྱང་ཇེ་ཆེར་འགྲོ་བཞིན་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ལིན་ཌ་གྷི་རི་སི་ཊིན་ལགས་ནས་ཇེ་རུ་ས་ལེམ་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། རྒྱ་གར་གྱི་སྲིད་བློན་ནཱ་ལེནྡྲ་མོ་དི་མཆོག་གིས་ལྷ་ཆེན་རམ་གྱི་འཁྲུངས་ཡུལ་ཨ་ཡོ་དྷི་ཡ་རུ་ལྷ་ཁང་ཆེན་མོ་དབུ་འབྱེད་གནང་བ་ལ་བརྟེན་ནས། མ་འོངས་པར་ཁོང་གི་འོས་བསྡུའི་དྲིལ་བསྒྲགས་ལ་ནུས་པ་ཆེན་པོ་ཐོན་གྱི་ཡིན་པ་ཚོད་དཔག་བྱེད་བཞིན་པ་དང་། གནས་དེ་ནི་རྒྱ་གར་ནང་དུ་ཧིན་རྡུ་དང་ཁ་ཆེ་ཆོས་དད་པ་ཚོའི་བར་ལ་ཆོས་ལུགས་འཁྲུག་རྩོད་ལངས་ས་ཞིག་ཡིན་པའི་སྐོར། བསོད་ནམས་དབྱངས་མཚོ་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། གཟའ་ཟླ་བའི་ཉིན་མོར་རྒྱ་གར་གྱི་ས་ཆ་མང་པོར་དགའ་སྟོན་ཞུས་པ་དེ་ནི་བྱང་ཕྱོགས་ཨ་ཡོ་དྷི་ཡ་གྲོང་ཁྱེར་དུ་རཱ་མ་ཡ་ན་རྟོགས་བརྗོད་ཀྱི་ལྷ་དགའ་བྱེད་དམ་རམ་གྱི་ལྷ་ཁང་ཆེན་མོ་སྲིད་བློན་ནཱ་རེན་དྲ་མོ་དི་མཆོག་གིས་དབུ་འབྱེད་གནང་པ་དང་བསྟུན་ནས་བྱུང་བ་རེད་འདུག་ཇ་བཙོང་མཁན་ན་ཝིན་ཀུ་མར་སིང་གིས། बहुत अच्छा लग रहा है अंदर से। ང་རང་སེམས་གཏིང་ནས་སྐྱིད་པོ་ཞེ་དྲག་ཚོར་གྱི་འདུག་ངས་ཉིན་ལྟར་རམ་ལ་གསོལ་བ་འདེབས་ཀྱི་ཡོད། ང་རང་ནི་རམ་གྱི་རྗེས་འབྲང་པ་ཡིན་ཅེས་བརྗོད་འདུག राम जी का भक्त हूँ मैं। རམ་གྱི་ལྷ་ཁང་གསར་བཞེངས་བྱེད་ས་དེར་ལོ་ངོ་བཅུ་ཕྲག་གསུམ་ཙམ་གྱི་སྔོན་ལ་གཏོར་བཤིག་བཏང་མཁན་ཧིན་རྡུ་དད་ལྡན་པ་ཁག་ཅིག་གིས་དུས་རབས་16པར་བཞེངས་པའི་ཁ་ཆེའི་ཕྱག་འཚལ་ཁག་གཏོར་བཤིག་བཏང་བ་རེད། གནས་དེ་ནི་རམ་གྱི་འཁྲུངས་ཡུལ་ཡིན་པ་ཧིན་རྡུ་ཚོས་ཡིད་ཆེས་བྱེད་ཀྱི་ཡོད་པར་ཐུག་ཡོད། རང་བཙན་ཐོབ་པའི་རྗེས་ལ་རྒྱ་གར་ལ་གཏོར་བཤིག་དེའི་རྐྱེན་གྱིས་ཆོས་ལུགས་ཀྱི་ཟིང་ཆ་ལངས་ཡོད། འོན་ཀྱང་2019ལོར་རྒྱ་གར་ཡུལ་གྱི་ཆེས་མཐོའི་ཁྲིམས་ཁང་གིས་ས་ཆ་དེ་ཧིན་རྡུ་ལ་སྤྲད་པ་དང་། ཁ་ཆེ་ཚོར་ས་ཆ་གཞན་ཞིག་སྤྲད་དགོས་པ་ཐག་གཅོད་གནང་ཡོད་པ་རེད། ད་ཆ་རམ་གྱི་ལྷ་ཁང་དེ་ནི་ཧིན་རྡུའི་སྤོབས་པ་མཚོན་གྱི་ཡོད་རེད་ཅེས་ནིའུ་ལྡི་ལིའི་གྲོང་མི་ཤི་ཏིཇ་སིང་གིས་བརྗོད་འདུག So it's happening after eons. བསྐལ་པ་མང་པོའི་རྗེས་ལ་ལྷ་ཁང་བཞེངས་པར་བརྟེན་ཧིན་རྡུའི་དད་ལྡན་པ་ཚང་མ་ཡང་ན་རྒྱ་གར་བ་ཚང་མར་དགའ་སྤྲོ་སྐྱེ་བའི་དུས་ཚོད་ཞིག་རེད་ཅེས་བརྗོད་འདུག་སྲིད་བློན་མོ་དི་མཆོག་གིས་ལྷ་ཁང་དབུ་འབྱེད་ནི་ལོ་རྒྱུས་ཀྱི་དུས་ཚིགས་ཤིག་ལ་བརྩིས་འདུག 22जनवरी 2024། 2024ལོའི་ཟླ་བ་དང་པོའི་ཚེས་22ནི་ལོ་ཐོ་ནང་གི་ཚེས་གྲངས་ཤིག་མ་རེད། དེ་ནི་དུས་རབས་གསར་བ་ཞིག་སྐྱ་རེངས་ཤར་བ་རེད་ཅེས་བརྗོད་འདུག་ཧིན་རྡུ་དད་ལྡན་པ་གྲངས་མང་ཡིན་པའི་རྒྱ་གར་རྒྱལ་ཁབ་ནང་ལ་ལྷ་ཁང་དབུ་འབྱེད་སྐབས་དད་པའི་ཚོར་བ་ཤུགས་ཆེན་པོ་བསྐྲུན་པ་དེ་ཡིས་རྒྱལ་ཡོངས་འོས་བསྡུ་མ་ཚོགས་པའི་ཟླ་བ་ཁ་ཤས་ཀྱི་སྔོན་ལ་སྲིད་བློན་མོ་དི་ཡི་ཆབ་སྲིད་དྲིལ་བསྒྲགས་ལ་ཕན་ཐོགས་ཡོང་རྒྱུ་ཡིན་པ་ཚོད་དཔག་བྱེད་ཀྱི་ཡོད་པ་དང་། མོ་དི་ཡི་ཆབ་སྲིད་ཚོགས་པ་BJPཡིས་ལྷ་ཁང་བཞེངས་རྒྱུ་ཁས་བླངས་ཡོད་པ་རེད། Mr. Modi will be seen as the deliverer of the Hindu temple. སྐུ་ཞབས་མོ་དི་ནི་ཧིན་རྡུ་ལྷ་ཁང་བཞེངས་མཁན་ཡིན་པ་མཐོང་ཚུལ་ཡོང་གི་རེད་ལ། འདས་པའི་ལོ་ངོ་40འི་རིང་ལ་དགོས་འདུན་དེ་བཏོན་བསྡད་པ་དེ་མངོན་འགྱུར་བྱུང་བ་རེད། ཧིན་རྡུ་ཆོས་དང་རྒྱལ་གཅེས་ཀྱི་བསམ་བློ་ཟུང་དུ་འབྲེལ་བའི་ལྟ་གྲུབ་ཟེར་ན་རེད། རིག་གཞུང་གི་རྒྱལ་གཅེས་པ་ཡང་ན་ཧིན་རྡུ་ཐུ་བ་ཞུ་གནས་དེ་ནི་སྐུ་ཞབས་མོ་དི་དང་BJPཆབ་སྲིད་ཚོགས་པའི་ཐབས་ཇུས་ཀྱི་གྲུབ་ཆ་གལ་ཆེན་པོ་ཞེ་དྲག་རེད། ཁོང་ཚོར་དུས་རབས་བར་མར་ཧིན་རྡུ་མི་རྣམས་ཚེ་གཡོག་ཆགས་པ་ནས་བཟུང་ད་ཆ་ཧིན་རྡུ་ཚོའི་ཆེ་མཐོང་བསྐྱར་གསོ་བྱེད་ཀྱི་ཡོད་པའི་ཚོར་སྣང་ཡོང་གི་ཡོད་རེད་ཅེས་བརྗོད་འདུག Era were humiliated. ཁ་གཏད་ཆབ་སྲིད་ཚོགས་པའི་འགོ་ཁྲིད་མང་པོས་སྲིད་བློན་མོ་དི་ཡིས་ཆོས་ལུགས་ཀྱི་མཛད་སྒོ་ཞིག་ཆབ་སྲིད་ཀྱི་ལས་གཞིར་བསྒྱུར་བཞིན་འདུག་ཅེས་སྐྱོན་བརྗོད་གནང་ནས་དབུ་འབྱེད་མཛད་སྒོར་ཕེབས་རྒྱུ་ངོས་ལེན་གནང་མེད་པ་རེད། ད་དུང་སྲིད་བློན་གྱིས་ཧིན་རྡུ་ཆོས་ལུགས་ཀྱི་མཛད་སྒོ་དང་ལྷ་ཁང་དབུ་འབྱེད་གནང་པ་དེ་ཡིས་རྒྱ་གར་གྱི་ཆོས་ལུགས་རིས་མེད་ཀྱི་རྩ་འཛིན་ཉམས་དམས་སུ་བཏང་ཡོད་མིན་གྱི་དྲི་བ་བསླངས་ཡོད་པ་རེད། Ideally, the focus of that function should have been. དོན་དམ་ལ་མཛད་སྒོ་འདི་ནི་ཆོས་ཕྱོགས་ཀྱི་ཐོག་ནས་བལྟས་དགོས་པ་རེད། འོན་ཀྱང་ང་ཚོས་ད་རེས་ཨ་ཡོ་དྷི་ཡ་ཙམ་མ་རེད། ས་གནས་མང་པོར་ཉེ་ཆར་ནས་གཞུང་གི་མཛད་སྒོ་དེ་ཚོ་ཚང་མ་གཞུང་འཛིན་ཚོགས་པའི་འོས་བསྡུའི་རྒྱབ་སྐྱོར་གྱི་ཆེད་དུ་ཁ་བསྒྱུར་ཐབས་བྱས་པ་མཐོང་ཡོད་རེད། ཁོང་ཚོ་ནི་བརྡ་ལན་གཏོང་སྟངས་ཀྱི་ཐད་ལ་མཆོག་ཏུ་གྱུར་བ་རེད་ཅེས་བརྗོད་འདུག་ལྷ་ཁང་ལ་དད་ལྡན་པ་སྟོང་ཕྲག་མང་པོ་འབྱོར་དུས་བརྡ་ལན་དེ་བསྐྱར་དུ་གསལ་པོ་ཆགས་རྒྱུ་ཡིན་པ་རེད་འདུག It's a must go destination, I would say. འདི་ནི་ངེས་པར་དུ་འགྲོ་དགོས་པའི་གནས་ཤིག་རེད་ཅེས་བརྗོད་འདུག་ཧིན་རྡུ་དད་ལྡན་པ་འཁོར་ས་གནས་ས་ཨ་ཡོ་དྷི་ཡ་ལ་ལམ་ཁ་དང་གནམ་ཐང་གསར་རྒྱག་བྱས་ཡོད་པར་བརྟེན། སྐུ་ཞབས་མོ་དི་བསྐྱར་དུ་འོས་བསྡུར་ཞུགས་པའི་སྐབས་ལ་ཕན་ཐོགས་ཡོང་རྒྱུའི་རེ་བ་ཡོད་པ་རེད། ལྷ་ཁང་ཆེན་མོའི་དབུ་འབྱེད་ཀྱི་མཛད་སྒོའི་ཐོག་ལ་ཆོས་པ་སྐུ་མགྲོན་གྱི་ཁོངས་སུ་བོད་ཀྱི་བླ་མ་སྤྲུལ་སྐུ་གདན་འདྲེན་ཞུས་འདུག་པས། དཔལ་ས་སྐྱའི་ཆོས་བརྒྱུད་ཀྱི་ཁྲི་འཛིན་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་དང་། སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ། སྐྱབས་རྗེ་ཀུན་བདེ་གླིང་སྟག་ཚང་རྗེ་དྲུང་རིན་པོ་ཆེ་རྣམ་པ་ཕེབས་ཡོད་པ་དང་འབྲེལ། རིན་པོ་ཆེ་རྣམ་པས་སྤྱི་ཚོགས་དྲ་རྒྱར་དེའི་སྐོར་གནས་ཚུལ་དང་སྐུ་པར་བཏོན་གནང་འདུག་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། དེ་རིང་གི་ང་ཚོའི་ཀུན་གླེང་གསར་འགྱུར་གྱི་ལས་རིམ་དེ་མཇུག་བསྡུ་མ་ཞུས་གོང་ལ་འཛམ་གླིང་གི་གསར་འགྱུར་ཕྱོགས་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། གྷ་ཛ་ལུང་ཕྱོགས་ཀྱི་དམག་འཁྲུག་ཁྲོད་དུ་ཨི་ཟི་རལ་གྱི་དམག་མི་24་ལ་སྲོག་སྐྱོན་བྱུང་འདུག་ཨི་ཟི་རལ་དམག་ཕྱོགས་ཀྱི་མགྲིན་ཚབ་པ་དཱ་ནིལ་ཧ་གྷ་རི་གིས་བརྗོད་དོན་ལྟར་ན། ཨི་ཟི་རལ་དམག་དཔུང་གིས་ཧན་ཡུ་ནི་སི་གྲོང་ཁྱེར་མཐར་བསྐོར་ནས་ཁང་པ་གཉིས་གཏོར་རྒྱུའི་གྲ་སྒྲིག་བྱེད་དུས། ཧ་མ་སི་དྲག་སྤྱོད་རྩ་འཛུགས་ཀྱིས་ཉེ་འཁྲིས་ཀྱི་འཐབ་ཁུལ་ཞིག་ལ་གཏོར་རྒོལ་གཏོང་དུས། ཁང་པ་དེ་གཉིས་ནང་གི་འབར་རྫས་ལ་འབར་གས་བྱུང་བཅུག་ནས་ཨི་ཟི་རལ་གྱི་དམག་མི་21་ལ་འཆི་སྐྱོན་བྱུང་བཅུག་ཡོད་པ་དང་། གཞན་གྷ་ཛ་ཡི་ལྷོ་རྒྱུད་ཀྱི་གཏོར་རྒོལ་ཁྲོད་དུ་ཨི་ཟི་རལ་གྱི་དམག་མི་གསུམ་འདས་གྲོངས་སུ་ཕྱིན་ཡོད་པ་བརྗོད་འདུག་དེ་ནི་ཡུལ་དེར་དམག་འཁྲུག་བྱུང་ནས་ད་བར་ཨི་ཟི་རལ་དམག་མི་སྲོག་སྐྱོན་བྱུང་བ་མང་ཤོས་དེ་ཆགས་ཡོད་ཀྱང་། དོན་རྐྱེན་དེ་བྱུང་ནས་ཆུ་ཚོད་འགའ་ཤས་རྗེས་ལ་ཨི་ཟི་རལ་དཔོན་རིགས་ཀྱིས་ཁོ་ཚོ་ཡིས་ཧ་མ་སི་དྲག་སྤྱོད་རྩ་འཛུགས་རྩ་གཏོར་གཏང་རྒྱུ་གི་དམིགས་ཡུལ་ལ་འགྱུར་བ་ཕྱིན་མེད་པ་མ་ཟད། ད་ལྟ་ཧ་མ་སི་ཡི་ས་ནས་མི་གཏའ་100་ལྷག་ཙམ་ཅིག་ཡོད་པ་དེ་དག་གང་མགྱོགས་གློད་གྲོལ་ཡོང་ཐབས་ལ་འབད་བརྩོན་བྱེད་བཞིན་ཡོད་ཅེས་བརྗོད་འདུག་དབྱིན་ཇིའི་སྲིད་བློན་རི་ཤི་སུ་ནག་ལགས་ནས་རེས་གཟའ་མིག་དམར་ཉིན་ལ་དབྱིན་ཇིའི་གྲོས་ཚོགས་སུ་ཨ་མི་རི་ཁ་དང་དབྱིན་ཇིའི་དམག་དཔུང་གཉིས་ཀྱིས་རེས་གཟའ་ཟླ་བའི་ཉིན་ལ་ཨི་རན་གྱི་རྒྱབ་སྐྱོར་ཡོད་པའི་ཧུ་ཐི་གྱེན་ལོག་དྲག་སྤྱོད་པ་ཚོའི་རྟེན་གཞི་བརྒྱད་ཀྱི་ཐོག་ལ་གཏོར་རྒོལ་བཏང་ཡོད་པ་གསུངས་འདུག་དེ་ནི་ཨ་མི་རི་ཁ་དང་དབྱིན་ཇིའི་དམག་དཔུང་གིས་འདས་པའི་བདུན་ཕྲག་གཉིས་ཀྱི་ནང་ཚུད་དུ་ཧུ་ཐི་དྲག་སྤྱོད་ཚོགས་པས་མཚོ་དམར་པོའི་མངའ་ཁུལ་དུ་ཚོང་ཟོག་སྐྱེལ་འདྲེན་བྱེད་མཁན་གྱི་གྲུ་གཟིངས་ཁག་ལ་གཏོར་རྒོལ་གཏོང་བཞིན་པ་དེ་ལ་རྒོལ་ལན་སློང་པ་ཐེངས་གཉིས་པ་དེ་ཆགས་འདུག་རེས་གཟའ་མིག་དམར་ཉིན་གྱི་ཐོ་རེ་ཆུ་ཚོད་2་པ་ཙམ་གྱི་ཐོག་ལ་རྒྱ་ནག་དང་ཀིར་ཀི་སི་ཐན་རྒྱལ་ཁབ་གཉིས་བར་གྱི་ས་མཚམས་སུ་ས་གཡོ་རིམ་པ་7.1་ཅན་ཞིག་བྱུང་ནས་ད་ཕན་ཉུང་མཐའ་ཡང་མི་གསུམ་ལ་འཆི་སྐྱོན་དང་མི་ལྔ་ལ་རྨས་སྐྱོན་བྱུང་འདུག་རྒྱ་ནག་གཞུང་འབྲེལ་གྱིས་བརྗོད་དོན་ལྟར་ན། ད་རིང་ས་ཡོམ་དེ་ནི་ཤར་ཏུར་ཀི་སི་ཐན་གྱི་ཨ་ཀ་སུ་ཨ་ཀ་དོན་པ་རྫོང་གི་རི་ཁུལ་ཞིག་གི་ནང་དུ་བྱུང་བ་དང་། ས་ཡོམ་ཟབ་ཚད་ལ་སྤྱི་ལེ་22་ཙམ་ཡོད་པ་དང་། ས་ཡོམ་བྱུང་ས་ལྟེ་བ་ནས་སྤྱི་ལེ་20་ནང་ཚུད་དུ་ཡོད་པའི་གྲོང་སྡེ་ལྔ་ཙམ་ལ་ས་ཡོམ་གྱི་ཤུགས་རྐྱེན་ཆེན་པོ་ཐེབས་ཡོད་པ་མ་ཟད། སྡོད་ཁང་47་ལ་རྡིབ་སྐྱོན་དང་ཉུང་མཐའ་ཡང་འཛུགས་སྐྲུན་120་ཙམ་ལ་གནོད་སྐྱོན་བྱུང་འདུག་ད་ཕན་ས་གནས་ཀྱི་མི་12400་ལྷག་ཙམ་གྱིས་ཉེན་གཡོལ་དུ་ཕྱིན་དགོས་བྱུང་འདུག་ས་ཡོམ་ཆེན་པོ་དེ་བྱུང་རྗེས་ཁུལ་དེ་ལ་ས་ཡོམ་ཆུང་གྲས་ཐེངས་འགའ་ཤས་བྱུང་ཡོད་ཅིང་། གནམ་གཤིས་དུག་གྲང་སེལ་སི་སི་ཀླད་ཀོར་འོག་གི་23་ཙམ་ལ་སླེབས་ཡོད་སྟབས། ཛ་དྲག་མྱུར་སྐྱོབ་ཀྱི་ལས་གཞི་སྤེལ་རྒྱུ་ལ་དཀའ་ངལ་འཕྲད་བཞིན་པ་རེད། ཡང་རེས་གཟའ་ཟླ་བའི་ཉིན་ལ་རྒྱ་ནག་གི་ཡུན་ནན་ཞིང་ཆེན་ཀྲེན་ཞུང་རྫོང་ལིའང་ཧྲུའེ་སྡེ་བ་ལ་རི་ཉིལ་བའི་དོན་རྐྱེན་བྱུང་ནས་རི་འདབས་ཀྱི་སྡོད་ཁང་18་ཙམ་ས་འོག་ཏུ་མནན་ཡོད་པ་དང་། རེས་གཟའ་མིག་དམར་ཉིན་གྱི་བར་དུ་ཉུང་མཐའ་ཡང་མི་25་ལ་འཆི་སྐྱོན་དང་མི་བཅུ་གྲངས་འགའ་ཤས་གར་སོང་ཆ་མེད་དུ་གྱུར་འདུག་མཚམས་འདི་ནས་དེ་རིང་གི་ཀུན་གླེང་གསར་འགྱུར་གྱི་ལས་རིམ་ཆ་ཚང་སྙན་སྒྲོན་ཞུ་གྲུབ་པ་ཡིན། ང་ཚོའི་དྲ་རྒྱའི་ཁ་བྱང་www.voatibetan.com་བརྒྱུད་ནས་ཉིན་རེའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་ཆ་ཚང་གསན་གཟིགས་གནང་ཐུབ་ཀྱི་ཡོད། ལྷན་རྒྱས་ནས་གསན་གཟིགས་གནང་བར་ཐུགས་རྗེ་གནང་།